ཁམས་བཟང་། ཞོགས་པ་བདེ་ལེགས་རྣམ་པ་ཚང་མ་ལོ། དེ་ནས་ཁ་ས་དེ། ད་དེ་རིང་ང་ཡང་དེ་ནས་འདྲ་མ་འདྲ་ཅིག་བཤད་ག་ལེ་རེད་ད་ལས་བྱ། འདྲ་མ་འདྲ་ཞིག་ན་ད་ངས་དེང་གི་ཁ་ས་དེ། ང་ཚོ་དེ་ལ་ད་དེ་རིང་འདི་ང་ལྷོད་ལྷོད་འགྲོ་ཅིག་རེད་ཤག་ར། ཨ་ནི་འོ་དེ་ཕྱི་ནས་ད་ངས་ངོ་དེབ་རྒྱབ་ལོགས་ལ་ཨ་ནི་དྲི་བ་རོ་ཡོད་ན་བཏང་རོགས་བྱེད་ད། ང་དྲི་བ་ཡི་ལན་ཆེད་དུ་ང་བརྙན་ཅིག་བཟོ་སྙིང་བྲོ་གི་འདུག་ལ་ཡིན་པ། ཨ་ནི་ང་ལ་རོགས་པ་ཁ་ཤས་ཅིག་གིས་ཁ་ས་དེ། དྲི་བ་ཁ་ཤས་བཏང་འདུག་མེ་སེན་ཇར་ནང་ལ་བསྐུར་ཤག་ར། ཨ་ནི་འོ་དེ་ཡང་ངས་ཅིག་ལ་སྙིང་བྲོ་བྱུང་། ཨ་ནི་ད་ངས་དང་པོ་ནས་ལབ་ཡོད། ཨ་ནི་ཁྱེད་རང་ལས་ཀ་ཏིས་བྲེལ་ལ་ཡོད་པ་བྱས། ཨ་ནི་ཁ་སོ་རེད་འདི། དུས་ཚོད་ཡག་པོ་ཞེ་དྲག་འདང་གི་མི་འདུག་ན། དེ་རིང་ངས་འདི་ནང་ན་སྐད་ཆ་གལ་ཆེན་པོ་གང་ཁུ་ཅིག་ཡོད་མ་རེད། ད་ག་སེ་མི་ད་ངའི་རོགས་པ་ཚོས་ཁོ་རང་ཚོ་དུས་ཚོད་ཁོམ་པ་ཡོད་པ་བྱས་ང་ལ་དྲི་བ་ཅིག་བཏང་། ཨ་ནི་འདི་གི་ལན་དེ་ངས་ཕར་སྤྲད་པ་ཅིག་རེད་མ་གཏོགས། འདི་ནང་ན་ད་ངས་ད་ག་རེ་ཟེར་དགོས་རེད། རྒྱུ་མཚན་འགྲོ་ད་སྐད་ཆ་གལ་ཆེན་པོ་འགྲོ་གོ་རྒྱུ་ཡོད་རྒྱུ་འགྲོ་གང་ཁུ་ཅིག་ཡོད་མ་རེད། ཨ་ནི་དང་པོ་དེ་ངས་དུས་ཚོད་འཕྲོ་བརླག་མ་བཏང་རོགས་བྱེད་ལབ་ར། ཨ་ནི་ང་འགྲོ་ཡིན་པ་ཡིན་ན་ཁ་ཅིག་ན། ད་འདི་ལ་བསྡད་བསྡད་དགོས་རེད་བ་ཡ། ཞོགས་པ་ནས་དགོང་དག་བར་དུ་བསྡད་བསྡད་དགོས་རེད། ཨ་ནི་ངས་བརྙན་བཟོ་ཡ་དེ་སོ་སོ་གི་དགའ་ཕྱོགས་ཅིག་རེད་ར། དུས་རྒྱུན་ནས་ང་ཡར་མར་འགྲོ་དུས་བརྙན་འགྲོ་བཟོ་ཡ་དང་པར་ལེན་ཞེ་དེ་ཙམ་དགའ་བོ་མེད། པར་ལེན་དེ་ཞེ་དྲག་དགའ་བོ་མེད། གཞན་པ་ང་ད་ངས་བེད་སྤྱོད་ཆེ་ཤོས་འགྲོ་དེ་ད་ལྟ་བར་དུ་ལ་ཨ་ནི་ངོ་དེབ་དེ་ཆགས་བསྡད་ཡོད་རེད། འདི་འདྲ་ཞིག་དུས་ཙམ་པ་ང་ངོ་དེབ་ནང་ལ་པར་བླུག་ཡས་འགྲོ་དང་། ཉི་མ་ཡིན་ན་ང་རྩོམ་བྲིས་ཡས་ཧ་ཅང་དགའ་བོ་ཡོད། དེ་རྗེས་ནས་ད་ང་དེ་ཚོང་ཁང་དུ་བསྡད་པ་ནས་བྱས་ང་རྩོམ་བྲིས་ཡས་དེ་རྦད་དེ་གོམས་གཤིས་དེ་མེད་པ་ཆགས་སོང་ར། ད་འདི་བྲིས་དགོས་བྱུང་ན་ཡང་ད་བྲིས་ག་འགྲོ་ནས་ལས་ཁ་ས་དེ་ཚིག་དེ་ཚོ་ཏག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 ་མ་བཏང་བ་བྱས་ཤོ་ལོ་ཀ་ཅིག་བྲིས་ཡས་ལ་དུས་ཚོད་ཞེ་པོ་ཅིག་འགོར་འགྲོ་ཡི་འདུག་ར། འོ་དེ་འདྲས་སོང་ཙང་ཨ་ནི་ཡོང་གི་མི་འདུག་བ། ད་ཡང་འགའ་ཤས་ཚོང་ཁང་དུ་བསྡད་ནས་ལས་ལྷ་མ་ལྷ་ཡི་འདུག་ཨ་ཡ། ཞྭ་མོ་དང་ཨ་ནི་དེ་སྐམ་བར་དུ་ཨེ་འདྲི་མགོ་ལ་གོན་ཡ་དང་ཨ་ནི་སྤུ་གུ་ཡི་སྐམ་ཤུ་དང་དེ་འདྲ་ལྷ་ཡི་འདུག་ར། དེ་ཚོ་ནི་ང་ཟླ་ཉིན་ཏོག་ཙམ་སྦྱངས་ཡིན་པ། ཡག་པོ་ཞེ་དྲག་ལྷ་ཤེས་མ་སོང་། དེ་ད་ལྟ་ཡང་ཡག་པོ་ཞེ་དྲག་ལྷ་ཤེས་ཀྱི་མེད་པ། ཨ་ནི་དེ་ག་སེ་བསྡད་བསྡད་རོ་རེད་ཤག་ར། ཁ་འདོན་འདི་བྱེད་ཚར་ཡིན། ཁ་འདོན་འདི་བྱེད་ཨ་ནི་ད་ག་སེ་བསྡད་བསྡད་རེད་དོ། ཨ་ནི་དེ་འདྲ་སོང་ཙང་ངས་ང་རང་གི་དུས་ཚོད་སྟོང་པ་འདི་ལ་ད་སོ་སོའི་ག་རེ་ཟེར་དགོས་རེད། ད་ཡུ་ཊུབ་གི་དྲ་ཚིགས་ཟེར་ནས་ཅིག་སྒོ་ཕྱེ་ཚར་བ། ད་དེ་ག་རེ་ཟེར་དགོས་རེད། མི་ཡར་ཕན་འགྲོ་ཡ་དང་མང་པོ་ཆགས་ཡ་དང་ད་འདི་ལ་ག་རེ་ཟེར་དགོས་རེད། སོ་སོ་གི་ཅིག་ཐོག་ང་རང་གི་དོ་སྣང་བྱེད་ས་ཅིག་ཡིན་པ་སོང་ཙང་ཨ་ནི་ངས་དེ་རིང་ཡང་དེ་ནས་མ་ཁྱོད་ཚོ་ལ་བརྙན་ཞིག་བཙལ་རེད་ཡ། གྲོགས་པོ་ཨ་ནི་རོགས་པ་ཁ་ཤས་ཅིག་གིས་དེ་བཞིན་དུ་ང་ལ་རྒྱབ་སྐྱོར་བྱས་བྱས་ཨ་ནི་དྲི་བ་ཁ་ཤས་ཤིག་བཏང་ཤག་འདི་གི་ལན་འདི་རྒྱབ་ཡ་ཡིན་མ་གཏོགས་འདི་ནང་ན་གལ་ཆེན་པོ་གལ་ཁུ་ཅིག་ཡོད་མ་རེད། ད་ལོ་ཨ་ནི་ཁྱེད་རང་དུས་ཚོད་ཞེ་དྲག་མེད་པས་ན་དེ་རིང་ངས་འདི་སི་ཀིབ་བྱས་བཞག་ན་ཡང་འགྲིག་གི་ཡོད་རེད། ཞེ་པོ་ག་རེ་གལ་ཆེན་པོ་དེ་འདྲས་གང་ཁུ་ཅིག་ཡོད་མ་རེད་ར། གཅིག་དེ། གཉིས་ནས་ད་མོ་ཁ་རས་གྱོན་བསྡད་ཤག་གཅིག་ཡིན་ས་རེད། གཉིས་ཡིན་ས་རེད། གསུམ་ཡིན་ས་རེད་འགྲོ། ད་དོ་གོ་བ་མང་པོ་ཅིག་ལེན་དགོས་མ་རེད། དོགས་པ་མང་པོ་ཅིག་བྱེད་དགོས་མ་རེད། ང་ཁ་སང་ང་དེ་ཡ་མ་ཅིག་ཆེད་དུ་བསྟན་ཡིན་པ་སྨན་ཁང་ལ། ཁྱོད་གང་ཐུབ་ཐུབ་ཁ་རས་ཡག་པོ་གྱོན་ཨ་ལབ་ཟེར། ཨ་ནི་དེང་སང་རྡ་རམ་ས་ལ་ད་གནམ་གཤིས་དང་ང་ཚོ་མང་ཆེ་བ་ཧ་གོ་རེད་བ། ཨ་ནི་ཁ་རས་འདི་གྱོན་ན་ང་དགོང་དག་དུ་བ་ནང་ལ་སླེབས་དུས་འདི་སོབ་སོབ་འགྲོ་ཆགས་ཡི་འདུག་ར། འདི་མེད་ན་ཁ་རས་མ་གྱོན་ན་ཨ་ནི་དགོང་དག་དུ་བ་ཡང་དཔེ་འདི་སྣ་ཁུག་ག་ང་ཡ་མ་འདི་དཔེ་ཕར་འགྲོ་གི་ད་ལམ་ཁ་སུ་ལ་རེད་བ། ཨ་ནི་མོ་ཊ་ཡར་རྒྱུག་མར་རྒྱུག་ཨ་འདི་ཐ་ལ་ནི་ད་ཡོད་རེད་བ། རྡ་རམ་ས་ལ་རེད་བ། ཨ་ནི་དེ་འདྲ་སོང་ཙང་ངའི་ཡ་མ་དེ་ལ་གནོད་ཀྱི། དེ་འདྲ་སོང་ཙང་ད་རིང་ངས་འདུག་ཁ་རས་རང་གྱོན་བྱས་བསྡད་ཡིན་པ། འོ་འདུག་སེ་རེད། ཨ་ནི་ངས་ད་དྲི་བ་འདི་འགོ་བཙུགས་ཡིན། ད་རུང་མང་པོ་ཞིག་ར་མེད། ད་དྲི་བ་འདི་ལ་ངས་མིང་སྟོན་དགོས་ཡ་མི་འདུག་བསམ་གྱི་རེད་བ། ཨ་ནི་དྲི་བ་གཅིག་དང་ཤོས་འདི་ག་རེ་སླེབས་སོང་ལབ་ན། ད་ཁྱེད་རང་གི་ཁ་ལག་དགའ་ཤོས་འདི་ག་རེ་ལབ་ཤག་ར། ངའི་ཁ་ལག་དགའ་ཤོས་དེ་ང་རང་ཡང་ད་ལྟ་ལན་མ་སྤྲད་སྔོན་ལ་ངས་བསམ་བློ་ཏོག་ཙམ་བཏང་ཡིན་པ། ཁྱེད་ཚང་ང་ཁ་ལག་དགའ་ཤོས་དེ་ཆོར་ད་ལྟ་བར་དུ་བསམ་བློ་བཏང་མྱོང་མེད། ད་དངོས་གནས་ག་རེ་ཡིན་ན་བསམ་ཡས་ཅིག་ཡོད་མ་རེད། ངས་འདུག་ཟེར་ན་རྩམ་པ་རེད་ཤག་དགའ་ཤོས་དེ་རྩམ་པ་དང་མོག་མོག་གཉིས་རེད་ཤག་རྩམ་པ་ང་སྔོན་མ་ནས་ད་ང་ཚོ་ན་བོད་ནས་སླེབས་རྒྱུ་སོང་ཙང་རྩམ་པ་ཟ་གོ་ར། དགོང་དག་ཡང་ཅ་ལག་ཉོ་ཡས་སླེབས་སོང་། ཨ་ནི་འོ་རྩམ་པ་དང་མོག་མོག་རེད་ཤག་ར། ག་རེ་ཟེར་ན་ང་ད་ཞོགས་པ་མང་ཆེ་བ་རྩམ་པ་ཟ་གི་ཡོད། ཨ་ནི་ཉི་མ་གཉིས་གསུམ་ཅིག་རྩམ་པ་རྫོགས་ན་རྩམ་པ་ཟ་ཡ་མ་རག་ན་ཡང་རྩམ་པ་ཟ་སྙིང་བྲོ་གི་ཡོད། ང་ད་རྩམ་པ་ཅིག་ཟ་ཡ་རག་ཆོག་ཨ་བསམ་ཡས་ཅིག་མཚམས་མཚམས་ང་ཚོ་ཡར་མར་རོགས་པ་མཉམ་དུ་འཁྱམ་འཁྱམ་འགྲོ་ས་ཆ་གཞན་པ་དེ་འདྲ་སླེབས་དུས་ཙམ་པ་ལ་ད་ཉིན་ང་ཚོ་རོགས་པ་ཁ་ཤས་མཉམ་དུ་སྦིར་འཁྱམ་འཁྱམ་འགྲོ་ཡིན་པ། སྦིར་ལ་དེ་དུས་ཙམ་པ་དགུན་ཚོང་རྒྱག་ག་འགྲོ་རེད་ལ་ནི་ཁ་ས་བོད་པ་ཞེ་དྲག་མི་འདུག་རྩམ་པ་རག་མ་སོང་ར། གང་ལྟར་ང་ཚོ་ཕྱི་ལོགས་ཁ་ལག་འགྲོ་ས་དེ་རེད། ང་ལམ་ཁ་ནས་ཚུར་ལོག་ཡོང་དུས་དྲན་ཡས་བྱས་པ། དཀོན་མཆོག་ང་ནང་ལ་སླེབས་ར་དང་ཤོས་ཉིད་ལ་ང་རྩམ་པ་ཟ་ཡིན་ལས། འོ་དེ་དྲན་པ་སོས་བྱུང་ར། ཨ་ནི་མོག་མོག་དེ་ དགའ་བོ་ཡོད་ར། མོག་མོག་ང་མཚམས་མཚམས་ཡང་ཧབ་ཏ་གཅིག་ཙམ་མ་ཟ་ར། མོག་མོག་ཅིག་ཟ་ཡ་རང་ན་ས་མེད་འགྲོ། ཨ་ནི་སོ་སོ་གུང་སེང་ཉི་མ་གཅིག་ཡོད་དུས་ཉི་མ་ད་ང་རང་མཚམས་རེ་ལས་ཀ་ཐོན་གྱི་འདུག་ལས་ཀ་མ་ཐོན་ད་ང་དེ་རིང་འཆར་གཞི་འགྲོ་གལ་མེད་པ་རེད་ཅེ་ན། ལས་ཀ་བྱེད་འཆར་གཞི་གལ་མེད་ན། དེ་ནས་ངས་མོག་མོག་བཟོ་ཡ་ཡིན་ཤར། དེ་བྱས་དེ་ནས་དུག་ལོག་གོན་ཡ་ཡག་ཤོས་ག་རེ་ལབ་ཡོད་འདུག་ད་དུག་ལོག་གོན་ཡ་ཡག་ཤོས་ཟེར་ན་ད་གང་ལྟར་ངས་ཕྱུ་པ་དང་དེ་འདྲའི་སྐོར་ལ་ཡིན་པས་ན་ང་ཕྱུ་པ་གོན་ཡ་དགའ་བོ་ཞེ་དྲག་མེད། གོམས་གཤིས་མེད་ར། ཨ་ནི་སྟབས་མ་བདེ་བ་ཞིག་ཚོར་གི། ད་གང་ལྟར་ང་ཨེ་འདྲའི་ད་ལྟ་ང་བརྙན་ནང་ལ་ཐོན་གྱི་འདུག་དེ་འདྲའི་རང་དགའ་གི་ཡོད་ར། ཨ་ནི་ཁྱེད་རང་ཞབས་བྲོ་འཁྲབ་ཡ་དགའ་པོ་ཡོད་པས་ཟེར། ཞབས་བྲོ་འཁྲབ་ཡ་ཧ་ཅང་དགའ་པོ་ཡོད་ར། ཧང་སང་དགའ་པོ་ཡོད། ཡིན་ན་ཡང་ཁ་ས་དེ་དུས་ཚོད་ཀྱི་ད་དགོང་དག་སྦྱང་ས་ཡོད་རེད། ཞོགས་པ་སྦྱང་ས་ཡོད་རེད། ཡིན་ན་ཡང་ང་རང་འགྲོ་གྱིན་པ་ཡིན་ན་ཞོགས་པ་ང་རེ་ཤུགས་བརྒྱབ་ནས་ལངས་མ་ཐུབ་ན་ཨ་ནི་སྦྱང་ཡས་ཀྱི་དུས་ཚོད་དེ་མི་འདུག་ར། གོ་སྐབས་དེ་མི་འདུག་དགོང་དག་ནི་ང་ལ་ཡོད་མ་ར། ཨ་ནི་གོ་སྐབས་དེ་དུས་ཤོར་འགྲོ་ཡི་འདུག་ད་ང་ད་དེང་སང་འགྲོ་ཡིན་ན་ཟླ་བ་གཉིས་འདུག་ཅེ་ད་ག་རང་གོ་སྐབས་ཤོར་འགྲོ་སོང་། ཞོགས་པ་ལངས་ཉིན་མ་འཕྲོད། དེང་སང་ཏོག་ཙམ་གནམ་གཤིས་གྲང་མོ་རེད་ཤག་ད་འོ་དེ་གི་དེ་འདྲ་རེད་ཤག་དེ་ནས་ཚོང་ཡག་པོ་འདུག་པས་ལབ་ཤག་རོགས་པ་ཅིག་ཚོང་འགྲིག་ཤག་འགྲིག་ཤག་ཚོང་འགྲིག་བསྡད་ཤག་དེ་ནས་ཁྱེད་རང་སྣུམ་འདི་ཡག་པོ་འགྲོ་གི་འདུག་པས་ལབ་ཤག་ཅིག་སྣུམ་ཡག་ཐག་ཆོད་འགྲོ་གི། སྣུམ་ངས་ག་ཚོད་ལེན་ན་ཡང་མ་བཏང་བའི་སེམས་ཁྲལ་རེད་ཤག་ར། ད་དེ་ལས་ར་ཡང་མ་རྫོགས་འགྲོ་ཡང་རྫོགས་འགྲོ་ཨེ་འདྲ་རང་རེད་ཤག་ད་ལྟ་བར་དུ་སྣུམ་ཡག་ཐག་ཆོད་འགྲོ་སོང་། ཨ་ནི་ད་རོགས་པ་གཅིག་གིས་ག་རེ་ལབ་འདུག་ངས་དྲིས་པ་ནི་ཨ་ནི་ཁྱེད་རང་གི་མི་ཚེ་གི་ཕུགས་བསམ་དང་དམིགས་ཡུལ་ག་རེ་ཡིན་ནམ་ས། ངའི་མི་ཚེ་གི་ཕུགས་བསམ་དང་དམིགས་ཡུལ་ག་རེ་རེད་ལབ་ཤག་ད་མི་ཚེ་གི་ཕུགས་བསམ་དང་དམིགས་ཡུལ་ལབ་ནི་ད་དེ་འདྲ་རྒྱ་ཆེན་པོ་དེ་འདྲ་གལ་ཁུ་ཅི་ཡོད་མ་རེད་ར། ཕུགས་བསམ་ལབ་ན་ཡང་ད་ག་རེ་ང་ཚོ་སློབ་གྲྭ་ཕྲུ་གུ་འགྲོ་ཅིག་ན་ཕུགས་བསམ་ལབ་ནི་ད་དེ་གི་ཆེད་དུ་ང་སློབ་སྦྱོང་འདི་སྦྱང་གི་ཡིན་ལབ་ཅིག་ཡོད་མ་རེད། ཕུགས་བསམ་ཅིག་བཟུང་ནས་ད་ཕུགས་ཀྱི་བསམ་པ་ཅིག་བཟུང་ནས་ད་ང་དཔེར་ན་ང་སྨན་པ་ཅིག་ཆགས་ཡིན། སྨན་པ་གི་ཆེད་དུ་ང་སློབ་སྦྱོང་འདི་ག་རེ་ཟེར་དགོས་རེད། ད་སྨན་པ་རང་གི་སློབ་སྦྱོང་ཤུགས་རྐྱེན་ལབ་ད་དེ་འདྲ་རོ་ཡོད་མ་ར་ཡ་ང་ཚོ། ཨ་ནི་དེ་འདྲའི་ད་ཕུགས་བསམ་ལབ་ནི་དེ་འདྲ་ཞེ་པོ་ཅིག་མེད་རྒྱ་ཆེན་པོ། དེ་ནང་བཞིན་གཅིག་པ་གཅིག་རྐྱང་རེད། དམིགས་ཡུལ་ཡང་གང་ཡང་མེད་ད། དེ་འདྲ་རང་རེད་ད། ད་ལྟ་ནང་བཞིན་རང་འདུག་སོ་སོ་ཚོང་འདི་ཚོང་ར་ཅིག་བརྒྱབ། ཨ་ནི་ས་ཆ་གང་དུ་བསྡད་ན་ཡང་སོ་སོའི་ངོས་ནས་གཞན་པ་ལ་ཡང་ཕན་མ་ཐོགས་ན་གནོད་མ་སྐྱེལ། ཨ་ནི་སོ་སོ་གང་ཐུབ་ཐུབ་སྐྱིད་པོ་རེ་བྱེད། དེ་འདྲའི་འགྲོ་མ་གཏོགས་ཨ་ནི་ཞེ་པོ་ཞེ་པོ་ང་དེ་འདྲའི་དམིགས་ཡུལ་ཅིག་ཕུགས་བསམ་ཅིག་དེ་འདྲ་གང་དགོས་ཅིག་མེད་ར། ཨ་ནི་ཁོ་རང་རང་འཇགས་རེད་ཤག་ར། དྲི་བ་གཉིས་པ་འདི་ག་ལ་འདུག་ལབ་ན། རྒྱལ་མཚན་དང་ཁྱེད་རང་གཉིས་ཀྱི་འབྲེལ་ལམ་སྔར་བཞིན་ཡོད་པས་ལབ་ཤག་ཧང་སང་ཡག་པོ་ཡོད། སྔ་རྒྱུན་ནང་ད་སྔ་རྒྱུན་ལས་ལྷག་པ་མ་གཏོགས་སྔ་རྒྱུན་ལས་ལྷག་པ་ཡོད་ར། དེ་བྱས། སེམས་ཁྲལ་རྩ་བ་ཉིད་ནས་མ་དགོས་ད་ལྷོད་ལྷོད་བཞུགས་ཤིག་ལབ་ཡ་ཅོ། ཨ་ནི་ཁ་ས་གཅིག་དེ་རེད་ཤག་ཨ་ནི་ཁྱེད་རང་གི་ཞེད་སྣང་ཚ་ཤོས་དེ་ག་རེ་ལབ་ཤག་ཁྱེད་རང་ཞེད་སྣང་སྐྱེ་ས་དེ་ག་རེ་རེད་ལབ་ཤག་ཁྱེད་རང་གི་མི་ཚེའི་ནང་ལ་ཞེད་སྣང་ཚ་ཤོས་བྱེད་ས་དེ་ས་ཆ་ག་རེ་རེད། ད་ཞེད་སྣང་ཚ་ཤོས་ང་མང་ཤོས་ཞེད་ས་དེ་ག་རེ་ལབ་ཡིན་ས་རེད། ད་ཡག་པོ་ཞེ་དྲག་གོ་ཚོད་མ་སོང་། ང་ཡ་ཞེད་སྣང་ཚ་ཤོས་བྱེད་ས་དེ་ད་ངའི་དྲི་བ་དེ། ང་རང་དུས་རྒྱུན་ང་རང་རོགས་པ་ཅིག་རེད་ཤག་ཧ་གོ་མཁན་ཅིག་རེད་ཤག་ད། ངས་དུས་རྒྱུན་ང་ཞེད་སྣང་ཚ་ཤོས་དེ་ག་རེ་ལབ་པ། སྐད་ཆ་དེ་ཡིན། སྐད་ཆ་དེ། སྐད་ཆ་ཡ། ད་དཔེར་ན་ང་ཚོ་ཨེ་འདྲ་རོ་བཤད་རྒྱུ་ཡ། མོ་ཁ་སང་དེ་བ་འགྲོ་རེད། ཨ་ནི་དེ་འདྲ་དེ་འདྲ་བྱེད་རེད་ལབ་ནི་མི་གཞན་པ་ཅིག་སྐོར་ལ་སྐད་ཆ་བཤད་རྒྱུ་ཡ། དཔེར་ན་ང་དང་རོགས་པ་ཅིག་སྐད་ཆ་ང་གཉིས་བཤད་བསྡད་པ་རེད་ཅིག་ཡིན་ན། ད་ང་ཚོ་དུས་རྒྱུན་ང་ཚོ་རྒྱུན་ལྡན་ནས་སྐད་ཆ་བཤད་སྟངས་དེ་ལ་ག་རེ་ཟེར་དགོས་རེད་ལབ་ན། ག་ཟེར་དགོས་རེད། རྒྱུན་ལྡན་ང་ཚོ་སྐད་ཆ་བཤད་སྟངས་དེ་ལ་ག་རེ་ཟེར་དགོས་རེད་ལབ་ན་རྒྱབ་བཤད་རྒྱབ་པ་ཟེར་དགོས་རེད། དེ་རྒྱབ་བཤད་ཟེར་གལ་མིན་པ་ཆེ་ང་རྒྱབ་བཤད་མ་རེད། ད་རྒྱབ་བཤད་རང་རེད་འོང་། རྒྱབ་བཤད་རོ་རྒྱབ་ད་ཨེ་འདྲ་རོ་གང་ལྟར་མིའི་སྐོར་ལ་མི་གཅིག་གི་སྐོར་ལ་ད་སྐད་ཆ་རོ་བཤད་དུས་ཙམ་པ། ད་ང་དེ་ཧ་ཧང་སང་ངེ་ཞེད་ཀྱི་འདུག་ར། ང་ཨེ་འདྲ་ཞེད་ཀྱི་བསམ་བློ། དེ་ག་བཞིན་ལ་ཞེད་ཀྱི་ཡོད་རེད་ལབ་ན་ང་ལ་དེ་ཉམས་མྱོང་ཡོད་རེད་ར། ག་རེ་ཟེར་ན། ང་སྔོན་མ་ནས་རེ་མ་དཔེ་མང་བྱུང་ཡོད། ད་ང་དང་རོགས་པ་ཅིག་མཉམ་དུ་ང་གཉིས་སྐད་ཆ་ད་མི་གཞན་པ་ཅིག་སྐོར་ལ་དཔེར་ན་སྒྲོལ་མ་དང་བཀྲ་ཤིས་ང་གསུམ་ཡོད་པ་རེད་ཅེ་ན། ད་བཀྲ་ཤིས་མི་ཤོད་བར་ལ་སྒྲོལ་མ་དང་ང་གཉིས་ཀྱིས་ད་བཀྲ་ཤིས་སྐོར་ལ་སྐད་ཆ་བཤད་པ་རེ་ཞིག་ཡིན་ན་མོ་ཨིན་འདི་ཨིན་འདི་རེད་ཤག་ཨིན་འདི་ཨིན་འདི་རེད་ཤག་ལབ་ནས་སྐད་ཆ་བཤད་ན། ད་བཤད་དངོས་གནས་འདི། སྒྲོལ་མས་མང་ང་བཤད་ན་ཡང་། ཕར་གོ་དུས་ཙམ་པ་ལ་སྒྲོལ་མས་བཤད་འདུག་ལབ་ནས་མ་གོ་བ་བྱས་བཀྲ་ཤིས་འགྲམ་ལ། བསོད་ནམས་ཀྱིས་བཤད་འདུག་ལབ་ནས་གོ་ཡ་བྱོས། དེ་ང་ཨིན་འདྲས་མང་པོ་དཔེ་ཆགས་ཀྱི་འདུག་སྐད་ཆ་འདྲ་བོ་ང་ག་ཚོད་མ་བཤད་བསམ་ན་མཚམས་མཚམས་ང་ཚོ་ད་རོགས་པ་མཉམ་དུ་རོགས་པ་འདྲ་བོ་མཉམ་དུ་དང་རོགས་པ་མཉམ་པོ་དང་ད་གང་ལྟར། སོ་སོ་སྐད་ཆ་ཅིག་བཤད་ད་ཨིན་འདྲས་བསྡད་དུས་ཙམ་པ་ལ་སྐད་ཆ་ད་གང་ལྟར་མཚམས་རེ་ཤོར་འགྲོ་དང་ང་ཨིན་འདྲས་གཟབ་གཟབ་བྱེད་དགོས་ར། ཡིན་ན་ཡང་། མཚམས་མཚམས་ཤོར་འགྲོ་ར། འོ་དེ་སྐད་ཆ་དེ་ར། ཕར་ཕྱོགས་དེ་གི་འགྲམ་ལ། ད་མི་གཞན་པ་དེ་གི་ལབ་སྐྱོ་དེ་མ་གོ་བ་བྱས། ང་ག་ཅིག་ལབ་སྐྱོ་དེ་ང་ཡི་ལབ་སྐྱོ་དེ་སྔོན་ལ་གོ་ཡ་ཅིག་མི་འདུག་ཡ། ཕར་ཕྱོགས་དེ་ལ་གོ་ཡི་འདུག་གོ་འགྲོ་ད། འོ་དེ་འདྲ་མང་པོ་དཔེ་ཆགས་མྱོང་ཡོད་དེ། ང་རང་རླུང་རྟ་དམའ་ཡོད་ཡོད་ན་མེད་ན་གཅིག་བྱས་ན་ཡང་ངས་ང་ཚོ་ད། སོ་སོ་གི་ཚེ་སྔོན་མའི་ལས་རེད་འགྲོ་ལབ་ཀྱི་ད། འོ་དེ་ད་ལས་ཡིན་ན་འདི་ངས་ཡག་པོ་གོ་ཚོད་མ་སོང་། ངས་ལབ་སྐྱོ་བྱོས་མ་རེད། དེ་ཕར་དང་པོ་སྔོན་ལ་ངས་ལབ་སྐྱོ་དེ་གོ་ཡ་བྱོས། འོ་དེ་འདྲས་ཀྱི་དེ་འདྲས་མང་པོ་གོ་ཚར་ནས་ང་ལ་ག་རེ་ཟེར་དགོས་རེད། སོ་སོ་སེམས་ནང་ལ་དེ་འདྲས་ཀྱི་ན་ཚ་དེ་འདྲས་མང་པོ་བཏང་མྱོང་ཡོད་པ། འོ་དེ་དེ་འདྲས་སོང་ཙང་ངས་ང་འོ་དེ་སྐད་ཆ་མི་གཅིག་མཉམ་དུ་འཛོམས་ནས་ཨ་ནི་མི་གཞན་པ་ཞིག་སྐོར་ལ་སྐད་ཆ་ཅིག་བཤད་ཅིག་དང་ང་ཨེ་འདྲས་ཞེད་ཀྱི་འདུག་ཧང་སང་ཞེད་ཀྱི་འདུག་ཧ་གོ་མ་སོང་། དེ་ང་དཔེ་ཞེད་ཀྱི་ཡོད། ཧ་གོ་མ་སོང་། ཧ་མ་གོ་བ་མ་རེད། ད་ངས་ཧ་གོ་གི་ཡོད། སྔོན་ནས་ང་ཉམས་མྱོང་ཡོད་ར། འོ་དེ་གི་ད་ལྟ་ང་འོ་དེ་ཞེད་ཀྱི་ང་མི་གཞན་པ་སོ་སོ་གི་ད་སེམས་ཀྱི་རོགས་པ་རོ་ད་དུས་རྒྱུན་སེམས་ནང་གི་སྐད་ཆ་བཤད་ས་ཡོད་མ་རེད། དེ་ཚོ་ཁོ་ཚོ་མང་ཆེ་བ་ལ་ངས་ལབ་ཀྱི་ཡོད། སྐུ་མཁྱེན་དེ་སྐད་ཆ་དེ་པ་ར་ལ་མ་བཙུགས་རོགས་བྱེད། ང་དཔེ་ཞེད་ཀྱི་ལབ་ཡོད། ང་འོ་དེ་འོ་ཞེད་ཀྱི་ང་། དེ་ནས་ད་དྲི་བ་ཐ་མ་འདིར་བཤད་ར། ཨ་ནི་གཞན་པ་དྲི་བ་གཞན་པ་འདུག་འདུག་ཨ་ནི་ཚང་མ་འདྲ་བོ་འདྲ་བོ་རེད་ཤག་ངས་ལན་དེ་གམ་ཅིག་གི་ད་ངའི་རོགས་པ་དེ་གམ་ཅིག་གི་དྲི་བ་དེ་ལ་ལན་བརྒྱབ་ཤག་ན་ཨ་ནི་ཚང་མ་མཉམ་དུ་ངས་ལན་དེ་མཉམ་དུ་ཐེབས་འགྲོ་གི་འདུག་བསམ་བསམ་འགྲོ། ང་རེད་འདུག་བསམ་བློ་བཏང་ཡིན་པ། ད་དེ་ལ་ལན་འདི་བརྒྱབ་ན་ཨེ་འདྲ་ཨེ་འདྲ། ངས་བརྙན་འདི་མ་ལེན་སྔོན་ནས་ངས་ཁ་ས་དེ་ལན་དེ་ཚོ་བསམ་བློ་བཏང་ཡིན་པ། ཨ་ལས་འདི་ལ་དེ་དེ་འདྲ་རེད་བ། ང་དེ་འདྲ་ཡིན་པ་ལབ་ནས་སོ་སོ་གི་གང་ཡིན་པ་དེ་འདྲ་དྲན་པ་གསོ་དུས་ཙམ་པ་ད་དྲི་བ་མང་པོ་ཅིག་གི་ལན་ངས་དེ་གམ་ཞིག་ལ་བརྒྱབ་བཞག་པ་ར་བྱས་ན་འཐུས་འགྲོ་ཡི་འདུག་ར། འདི་འདྲ་རེད་ཤག་ཨ་ནི་ད་ཁོ་རང་འདི་བ་ལ་བསྡད་མཁན་ཅིག་རེད་ཤག་ངས་ཡིན་ནའི་ངོ་ཤེས་མ་སོང་། དམ་ས་ལ་བསྡད་མཁན་ཅིག་རེད་ཤག་ཁྱོད་རང་ཡར་མར་འགྲོ་དུས་གཅིག་པོ་མང་པོ་དཔེ་འགྲོ་འདུག་ས། ཨ་ནི་ལམ་ཁ་ལ་གཟབ་གཟབ་གནང་ས། ཨ་ནི་ཁ་ས། ཁྱེད་རང་ལ་ཚོར་སྣང་གང་མི་འདུག་བས་ས། གཅིག་པོ་མང་པོ་འགྲོ་འདུག་ས། ད་དེ་དྲི་བ་དེ་ལ་ལན་བརྒྱབ་ན་ད་ཧང་སང་མང་པོ་རྒྱག་ཡ་འདུག་ར། ད་རྡོག་རྡོག་དེ་ང་མཁྲེགས་པོ་ཆགས་ཚར་ཤག་གཅིག་པོ་ཡར་མར་འགྲོ་ཡ་དེ་གོམས་ཚར་ཤག་ར། རོགས་པ་མང་པོ་ཅིག་ཁ་ས་དེ། ད་ངའི་རོགས་པ་ཁ་ཤས་ཁོང་ཚོ་ཁ་ཤས་སྐོར་ར་ལ་གཅིག་པོ་འགྲོ་ན་བདེ་བོ་མི་འདུག་ལབ་འདུག་གླིང་སྐོར་དུ་གཅིག་པོ་འགྲོ་དུས་བདེ་བོ་མི་འདུག་ཨ་ནི་ཁ་ས་དེ། གླིང་སྐོར་ལ་འགྲོ་དུས་གཅིག་པོ་འགྲོ་ན་བདེ་བོ་མི་འདུག་ཨ་ནི་ཁྲོམ་ས་ལ་ཁྲོམ་ལ་ལྟ་ག་འགྲོ་ན་རོགས་པ་ཅིག་མེད་ན་བདེ་བོ་ཅིག་མི་འདུག་ང་ཚོ་མཉམ་དུ་འགྲོ་ད་ལབ་འདྲ་མང་པོ་འདུག་ར། འོ་དེ་ཡང་པ་ར་ལ་ཡང་ལས་ཀ་ཅིག་ཐོན་སོང་ཨ། དེ་མུ་མཐུད་ནས་བཟོ་ཡ་རག་མ་བྱུང་། ཨ་ནི་འོ་དེ་རེད། ཨ་ནི་ངའི་རོགས་པ་མང་པོ་ཅིག་ད་ང་ཚོ་སྐོར་ར་མཉམ་པོ་འགྲོ་ད་གཅིག་པོ་འགྲོ་ཡ་བདེ་བོ་མི་འདུག་ཟེར་འགྲོ་ད་ཁ་ཤས་མོ་ཡོང་གི་མེད་ལ། དངོས་གནས་བྱས་ན་སྐོར་ར་འགྲོ་བསམ་བྱུང་ནས་རོགས་པ་རག་མ་སོང་ལབ་འགྲོ་མང་པོ་ཞིག་འདུག་ར། ཨ་ནི་ང་རས་ག་རེ་བསམ་གྱི་འདུག་ལབ་ན། ངས་ཁོང་ཚོ་འགའ་ཤས་ཁོང་ཚོ་ལབ་ཡོད། ཨ་མ་དེ་འདྲ་ག་ཚོད་བར་དུ་རོགས་པ་ཐེབས་ལྟ་བསྡད་དགོས་རེད་བསམ་གྱི་ར། ཨ་ནི་ང་རང་འགྲོ་ཡིན་ན་དུས་རྒྱུན་བསམ་བློ་དེ་འདྲ་རང་ཡོད་ད། འཇིག་རྟེན་ནས་ང་ཚོ་འགྲོ་ཡིན་ན། ཕ་མ་དང་སྤུན་ཀྱག་ཚང་མ་ཕ་ཡུལ་ལ་བཞག་བཞག་བྱས་སོ་སོ་དེ་མི་ལུང་པ་ལ་སོ་སོ་སླེབས་རེད། ད་ད་ལྟ་བར་དུ་སོ་སོ་གཅིག་པོ་སླེབས་རེད་བ་ར། ད་ད་ལྟ་ཡིན་པར་བྱས་ན་ཆེན་པོ་ཆགས་ཚར་རེད། ནང་ནས་ད་ནང་ཚ་བོ་ནས་དྲང་དོན་ཚ་ཚ་ལ་གཅིག་པོ་ག་འདྲས་འགྲོ་རེད་པས་རེད་བ། ད་ད་ལྟ་བས་ན་སོ་སོ་བསམ་བློ་བཏང་ཤེས་མཁན་ཆགས་རེད། སོ་སོ་ནན་སོ་ལོས་ཚར་རེད། སོ་སོ་ག་རེ་བྱེད་ནའི་བྱེད་ཀྱི་ནུས་པ་ཚང་མ་སོ་སོ་ལ་ཡོད་རེད། དེ་འདྲས་ཡོད་དུས་ཙམ་པ་ལ། ད་ད་དུང་ཡང་ཞེད་ཀྱི་འདུག་ལབ་ན། དེ་ད་ཏག་ཏག་མི་འདུག་བསམ་གྱི་ར། ཨ་ནི་ངས་ཁོང་ཚོ་འགའ་ཤས་ལ་ཡོད་ད་མ་ག་ཚོད་བར་དུ་ཞེད་ཀྱི་འདུག་ལབ་ལབ། ཨ་ནི་ང་རང་འགྲོ་ཡིན་ན་ད་མང་ཆེ་ཡར་མར་གཅིག་པོ་འགྲོ་རེད་ད། དྲང་པོ་བཤད་ན་དེ་མེག་ལོ་གི་ལམ་ཁ་ད་ཡར་མར་གཅིག་པོ་འགྲོ་འགྲོ་བདེ་བོ་རེད། ཡིན་ན་དཀའ་ངལ་མི་འདུག་དེ་བ་ཡིན་ན་ད་བོད་པ་རྐྱང་རྐྱང་རེད་བ། ཡང་ལམ་ཁ་དེ་ནི་མར་སོ་སོ་ནང་སྒོ་འགྲམ་ནས་མར་ཐོན་པ་རང་ཨ་ནི་རེད། བོད་པ་རྐྱང་རྐྱང་རེད། སོ་སོ་དུས་རྒྱུན་ནས་ཧ་པའི་གད་མོ་ཤོར་ས་དང་། ད་མཐོང་མ་མྱོང་མཁན་དེ་ཧ་ལམ་མེད་པ་རེད་ར། ཨ་ནི་ས་ཆ་ཞིག་གི་ས་ཆ་དེ་གི་གནས་སྟངས་དང་ད་འགྲོ་སྟངས་དེ་ཚོ་ཡང་གང་ལ་གང་འཚམ་ཅིག་སོ་སོ་གི་གོ་ཚར་རེད། མཐོང་ཚར་རེད་ར། སོ་སོ་གི་འགྲོ་ཚར་རེད། བྱེད་ཚར་རེད། ཨའུ་དེ་འདྲ་ཡིན་དུས་ཙམ་པ། དེ་ལ་དཀའ་ངལ་གང་ཡང་མི་འདུག་ཚོར་སྣང་ཡང་དམིགས་བསལ་སླེབས་མི་འདུག་ད། ཨ་ནི་དྲི་བ་གཅིག་དེ་ག་རེ་འདུག་ཟེར་ན། ངོ་དེབ་ནང་ལ་ཁྱེད་རང་གི་བརྙན་ཐུང་གང་མང་མཐོང་བྱུང་ས། ཨ་ནི་ཁྱེད་རང་གི་སྐད་ཆ་བཤད་སྟངས་དང་བསམ་བློ་གཏོང་སྟངས། ལ་བལྟས་ན་ཁྱེད་རང་གིས་དེ་སྔ་སློབ་སྦྱོང་གང་འཚམ་སྦྱངས་ཡོད་པ་ལྟ་བུའི་ཚོར་སྣང་ཅིག་བྱུང་སོང་ས། དེ་སྔ་སློབ་སྦྱོང་དེ་གང་ནས་སྦྱངས་པ་རེད། སྦྱངས་མྱོང་ངམ་ས། ང་ཅིག་དེ་སྔ་སློབ་སྦྱོང་སྦྱངས་ཡོད་རེད་པ་ཡ། སློབ་སྦྱོང་སྦྱངས་རེད་ཟེར་དུས་ཙམ་པ་ད་ག་སོག་རེད། ཕྱི་རྒྱལ་ཡི་སྐད་རིགས་དང་དེ་ཚོའི་ཆ་ནས་ང་ད་ཤེས་ཚད་ཧང་ཅང་གི་ང་ཞན་པོ་རེད་བ། ད་ངས་ཤེས་པ་དང་མཐོང་བ་དེ་བོད་ཡིག་རང་རེད། བོད་ཡིག་རང་རེད། དེ་ནས་ངས་སློབ་སྦྱོང་སྦྱང་ས་དེ་ངས་མཇུག་ནས་ད་ཆ་ཤས་གཉིས་པ་ལ་འཇོག་མ་རེད། གཉིས་པ་གསུམ་པ་ལ་ནས་ངས་མཇུག་ནས་ད་དུས་ཚོད་གང་འཚམ་ཅིག་ནས་དེ་བཟོ་ཡས་ཀྱི་དུས་ཚོད་ཅིག་སླེབས་ཀྱི་ར། དེ་དུས་ཙམ་པ་ང་བཟོ་ཡས་ཀྱི་འཆར་གཞི་དང་གྲ་སྒྲིག་ཚང་མ་ཡིན། ངས་དེ་དུས་མཉམ་པོ་ལན་ཕུལ་ཆོག་ལབ་ནས་ཞུ་ཡ་ཡིན། ང་སློབ་སྦྱོང་ད་ང་སློབ་སྦྱོང་སྦྱང་ས་དེ་འཛམ་གླིང་འདིའི་སྒང་ན་གཅིག་མ་ཞིག་ཡོད་མ་རེད་ལབ་ནས་འགྲིག་ཡོད་རེད་ར། སོ་སོ་སེམས་ཀྱི་ཚོར་སྣང་ཅིག་ཡོད་མ་རེད། དེ་ང་རའི་མཐོང་སྟངས་དང་ང་རའི་ཚོར་སྣང་དང་དེ་ཚང་མ་ལ་འཛམ་གླིང་འདིའི་སྒང་ན་ང་ཡི་ད་ང་སློབ་སྦྱོང་སྦྱང་ས་དེ་འཛམ་གླིང་འདིའི་སྒང་ན་གཅིག་གཅིག་པོ་ཡོད་རེད་ལབ་ནས་ང་རང་སེམས་ནང་ལ་དེ་འདྲའི་རང་ཚོར་སྣང་སླེབས་ཀྱི་ཡོད་ར། དེ་རང་མི་ཤེས་ཡོད་འགྲོ་ས་མེད་ས་མེད་ཅིག་ཡོད་མ་རེད། འོ་འདི་རེད། དེ་འདྲའི་ད་ངས་དེ་རིང་གི་ལན་དེ་ཚོ་ཁྱོད་ཚོའི་གི་དྲིས་པ་ལ་ལན་ཏག་ཏག་ཕོག་ཡོད་པའི་གི་ངས་རེ་བ་བྱེད་ཀྱི་ཡོད། ཨ་ནི་ག་རེ་ཟེར་ན་ང་རང་ཡང་དུས་རྒྱུན་མི་ཚོ་སྐད་ཆ་རུ་དྲིས་དུས་ཙམ་པ་ད་ཉི་མ་ཡིན་ན་རེད། སོ་སོ་ག་དུས་ཡིན་ནའི་སྐད་ཆ་དྲིས་དུས་ཙམ་པ། དཔེར་ན་ཆ་བཞག་པར་བྱས་ན་དེ་དཀར་པོ་རེད་པས་ལབ་དུས་ཙམ་པ་ལ། ཚུར་ལ་འོ་འདི་དཀར་པོ་རེད་ལབ་ཡ་གི་ཁ་པར་ཅིག་ལས་དེ་ཤ། འོ་དཀར་པོ་རེད། འདི་དཀར་པོ་རེད་ད་ལབ་ལན་འདི་ཁ་ཐུག་འདི་རང་ན་ང་དགའ་བོ་ཡོད་མཁན་འདི་རེད་ར། འགའ་ཤས་ཅིག་གིས་ལན་འདི་ཞིག་སྤྲད་ཀྱི་ཡོད་ར། ཁ་པར་ཅིག་ཤི་ག་རེ་ལས་དེ་ཤ། འགའ་ཤས་ཅིག་གིས་ལན་འདི་ཞིག་སྤྲད་ཀྱི་ཡོད་ར། ངས་ཕ་ད་དྲིས་པ་དེ་ལན་ལ་འདི་དཀར་པོ་རེད་པས་ལབ་ནས་སྐད་ཆ་དྲིས་རེད་པ། དཀར་པོ་རེད་པས་ལབ་ནས་དྲིས་དུས་ཙམ་པ་ལ། སྔོན་པོ་ལབ་ན་དེ་འདྲས་ཅིག་ཡོད་རེད། ལྗང་གུ་ལབ་ན་དེ་འདྲས་ཅིག་ཡོད་རེད། ཨ་ནི་སེར་པོ་ལབ་དུས་ཙམ་པ་དེ་འདྲས་ཅིག་ཡོད་རེད། ཨ་ནི་ཁ་ས་ནག་པོ་ལབ་ན་དེ་འདྲས་ཅིག་ཡོད་རེད། ཁ་པར་ཅིག་སླེབས་སོང་། ཨ་ནི་འོ་དེ་གི་ཁ་འགྲོ་སོང་། ཨ་ནི་འོ་ད་ནག་པོ་ལབ་ན་དེ་འདྲས་ཅིག་ཡོད་རེད་ཟེར། མཐའ་མ་ནི་ཨ་ནི་འོ་དེ་དཀར་པོ་རེད་ལབ་བྱུང་། འོ་དེ་དྲི་བ་ལན་དེ་འབྱོར་དུས་ཙམ་པ་ང་ལམ་སང་ཉོབ་ཀྱི་ཡོད། མ་བཟུང་ང་ཤི་ག་འདི་རེད། དེ་ནས་དྲི་བ་གཅིག་འདི་ར་དེ་འདྲ་རེད་ཤག་དྲི་བ་དེ་འདྲ་ཞིག་ཡོད་ས། བཙན་བྱོལ་ནང་གི་བུ་མོ་ཚོར་རང་གི་ཕ་མ་ལ་བྱམས་བརྩེ་མེད་དོན་གང་ཡིན་ནམ་ས། ཆོས་ལ་དད་པ་མེད་དོན་གང་ཡིན་ནམ་ས། སྤྱི་ཚོགས་ལ་སེམས་ཤུགས་མེད་དོན་ཅི་ཡིན་ནམ་ས། ད་ངས་ལན་འདི་སྤྲད་དགོས་ཡིན་ན་མེད་ན་རུ་བསམ་བློ་ཞིག་བཏང་ཡིན། ཨ་ནི་ཡང་ངས་ངོ་དེབ་ནང་ལ་ལན་བྲིས་ཤོག་ལབ་དུས་ཙམ་པ་ལ་ང་རའི་ཕ་སྐུ་ནི་ད་འདི་ལ་ཡང་ངས་ཅིག་སྤྲད་དགོས་རེད་པ་ཡ། དེ་སི་ཁ་སོག་རེད། དེ་ང་འདྲ་བོ་ཅིག་ག་ལན་སྤྲད་ཐུབ་རེད། རེད་པ་ཡ། ཁྱེད་རང་གི་མཐོང་སྟངས་འདི་རེད་པ་ཡ། ད་ཕ་མ་ལ་བྱམས་བརྩེ་མེད་སྐྱོ་རུ། ཆོས་ལ་དད་པ་མེད་པ། ཨ་ནི་སྤྱི་ཚོགས་ལ་སེམས་ཤུགས་མེད་པ། དེ་འདྲ་ཞིག་ཁྱེད་རང་གི་མཐོང་སྟངས་འདི་རེད་པ་ཡ། ངའི་མཐོང་སྟངས་ཁ་ཁ་ཅིག་ཡོད་རེད། ཁོའི་མཐོང་སྟངས་ཁ་ཁ་ཅིག་ཡོད་རེད། མོའི་མཐོང་སྟངས་ཁ་ཁ་ཅིག་ཡོད་རེད། དེ་སུ་གཅིག་གིས་གསལ་བཤད་བྱེད་ཐུབ་ཀྱི་མ་རེད་ལ། ག་སོག་རེད། དོན་དངོས་མི་དེ་དེ་འདྲས་རེད་དོ་མི་འདུག་དེ་ང་ཚོས་གསལ་བཤད་བྱེད་ཐུབ་ཀྱི་མ་རེད། སོ་སོས་སོ་སོ་ཡག་ཤོས་ངོ་ཤེས་ཀྱི་རེད་པ། སོ་སོས་སོ་སོ་མ་གཏོགས་ང་ཚོའི་མིའི་སེམས་ལ་ཚོད་དཔག་བྱས་བྱས་དེ་འདྲའི་ལན་སྤྲད་ཅིག་དང་དེ་འདྲའི་ནུས་པ་དེ་འདྲའི་གང་ཁུ་ཅིག་ཡོད་མ་རེད་ར། དེ་འདྲ་ཡིན་དུས་ཙམ་པ། དགོངས་དག་དེ་དྲི་བ་དེ་ལ་ངས་ལན་སྤྲད་ཤེས་མ་སོང་ལབ་ནས་ཞུ་ཡིན་ད། ངས་ཕ་ང་རང་གི་དྲི་བ་ད་ཁྱོད་ཚོ་ཚོ་ལ་ང་ལ་དྲི་བ་དྲི་རྒྱུ་ཅིག་ཡོད་མ་རེད། དེ་ལན་ཡང་ངས་ང་རང་དགའ་བའི་གི་ང་རང་དགའ་བའི་དྲི་བའི་ལན་ཅིག་ཡོད་མ་རེད། དེ་ནང་བཞིན་ཕོག་ཡ་གི་རེད་པ། དཀར་པོ་རེད་པས་ལབ་དུས་ཙམ་པ་འོ་དེ་དཀར་པོ་རེད་ལབ་ཡ་ཅིག་ཡོད་མ་རེད། དེ་ག་ནང་བཞིན་ཕོག་ཡོད་པའི་གི་ངས་རེ་བ་བྱེད་ཀྱི་ཡོད། དེ་ནས་ཡང་ང་ཚོ་མཇུག་ནས་མཇུག་མའི་བརྙན་ནང་ལ་ཡང་ང་དུས་ཚོད་ལྷོད་ལྷོད་བྱུང་། འདི་འདྲ་བཟོ་ཡ་གི་སེམས་ལ་སོ་སོ་ཅིག་འདོད་པ་ཅིག་ཡོང་གི་དང་། ཡང་འདི་དུས་ཙམ་པ་ཡང་ང་ཚོ་མཉམ་པོ་འདུག་བྱས་ནས་ཡང་ངས་སོ་སོ་བསམ་ཚུལ་ཡིན་ནས་བྲིས་ཆོག་དེ་ནས་མ་ཡང་མཉམ་སྤྱོད་ཞུས་ཆོག་ལས་ཡིན། ཨ་ནི་ཚང་མ་ལོ་ངའི་བརྙན་འདི་མཇུག་བར་དུ་ཁྱོད་ཚོས་གཟིགས་ཡོད་ན་སྙིང་ཐག་པ་ནས་བཀའ་དྲིན་ཆེ་ལ། དེ་ནས་ཁྱོད་ཚོ་གལ་སྲིད་གསར་པ་ཡིན་པར་བྱས་ན་ཡང་ང་ལ་དེ་ནས་ཚོགས་ཞུགས་ཤིག་གནང་བཞག་རོགས། ཚོགས་ཞུགས་དེ་གནང་ན་ང་སེམས་པ་ཧ་ཅང་དགའ་བོ་འདུག་ར། ད་དེ་ད་མི་ཚང་མ་ཡོད་རེད་ར། ཡ་ཡ། ཨ་ནི་མཇུག་མ་ང་ཚོ་བརྙན་ནང་ལ་ཐུག་ཡོང་གོ།